རྐང་པ་གི་ལུས་རྩལ་ཆ་ཚང་བྱས། དེ་ནས་ད་20་བ་ཡིན་ཙི་གི་རྐང་མགོ་རང་གི་འདི་བྱས་ལུས་རྩལ་བྱས། ད་ཡན་དེ་འདི་རེད། ང་ཚོའི་རྐང་པ་ལ་ཡིན་ཙི་གི་ང་ཚོའི་ཨམ་ཅོག་ནང་བཞིན་གི་ཡང་རྐང་པ་གི་ངོ་ལ་ཡིན་ཙི་གི་ང་ཚོ་གཟུགས་པོ་ཡོངས་རྫོགས་ལ་ཕན་པ་གི་གསང་མང་པོ་ཡོད་པ་མ་ཚད་ང་ཚོ་དོན་ལྔ་སྣོད་དྲུག་དང་འབྲེལ་བ་གི་གནད་མང་པོ་ཡོད་རེད། རྡོག་ཁྲེས་གནད་ལབ་ན་འདྲ། དེ་འཕེན་ཡག་གི་གནད་འདྲ་དེ་འདྲ་མང་པོ་ཡོད་རེད། གལ་ཆེ་ཤོས་དེ་ང་ཚོའི་རྐང་པ་ཆུ་ཚན་ལ་སྦང་ཡ་དེ་གཟུགས་པོ་ལ་དཔེ་ཧ་ལས་པ་ཕན་པོ་ཡོད་རེད། དེ་ཡང་ང་ཚོ་དགོང་དག་ཆུ་ཚོད་7་པ་ནས་9་པ་བར་དུ་ཡོད་ར། དེའི་སྐབས་དེ་ལ་ང་ཚོ་མཁལ་མ་གི་གཟུགས་པོ་ནང་གི་ཆུ་གི་ཁམས་དང་ཁྲག་ཚགས་རྒྱག་ཡ་ལ་སོགས་པ་གི་ཆུ་ཁམས་ཀྱི་བྱེད་ལས་བྱས་ནས་ར་གི་གཟུགས་པོ་གཙང་མ་བཟོ་ཡ་གི་བྱེད་ལས་གཙོ་བོ་དེ་མཁལ་མ་གི་བྱེད་ཀྱི་ཡོད་རེད། དེའི་སྐབས་དུས་ལ་ང་ཚོས་ཆུ་ཚ་བོ་ནང་ལ་རྐང་པ་སྦངས་ན་ཧ་ལས་པ་ཕན་པོ་ཡོང་གི་ཡོད་རེད། ད་ཆུ་ཚ་བོ་མང་ཉུང་དེ་ག་འདྲ་ཟེར་ན་བྱུང་ན་ད་འདི་ང་ཚོ་འདི་པུས་མོ་གི་འོག་དེ་ལ་མ་ཐུག་བར་དུ་བྱས་ན་ཡག་ཤོས་རེད། ད་གལ་ཏེ་དེ་འདྲ་མ་བྱུང་རུང་རྐང་པ་གི་ཉེ་གནས་ཀྱི་རྩེ་ཟིན་དགོས་པ་འདི་གཅིག་བྱས། ད་དེ་འདྲ་མ་བྱུང་རུང་ཉུང་མཐའ་ཡང་ཡིན་གཅིག་མིན་གཅིག་ལོང་ཚིགས་དེ་ཡིན་གཅིག་མིན་གཅིག་ཆུ་གི་ནང་ནུབ་དགོས་ཀྱི་ཡོད་རེད། ཆུ་མང་ཉུང་དེ་འདྲ་ཟིན་པ་བྱས། ཆུ་གི་ཚ་ཚད་དེ་39་ཡོད་པ་ཙམ་ཟིག་གི་ནང་ལ་ཆུ་ཚན་སྦངས་ན་དཔེ་ཡག་པོ་ཡོང་གི་རེད། དེ་ཡང་ཟིག་དང་པོ་ཡིན་ཟིག་སྐར་མ་10་ནས་15་བར་དུ་དེ་འདྲ་སྦངས། དེ་ནས་ག་ལེ་ག་ལེ་བྱས་ནས་ར་གི་ཧབ་ཏ་གཅིག་ཟིག་གཞུག་གུ་དེ་ནས་ཆུ་ཚ་རུ་ཚ་རུ་བཏང་། དུས་ཚོད་ཡང་རིང་རུ་རིང་རུ་བཏང་ནས་ར་གི་སྐར་མ་10་15་20་འདྲ་བོ་དེ་འདྲའི་བར་ལ་སྦངས་ཐུབ་ན་དཔེ་ཡག་པོ་ཡོད་རེད། དེ་ནས་རྐང་པ་གི་རྐང་མགོ་གི་འཛུགས་ལུས་རྩལ་གཉིས་པ་འདི་འཛུགས་འདི་རྐང་མགོ་ལ་འདི་གཅིག་ལག་རྐང་པ་གཡོན་པ་གི་རྐང་མགོ་ལ་འཛུགས་ལག་པ་གཡས་པ་གི་འཕུར་ནས་ར་གི་ཡིན་གཅིག་མིན་གཅིག་དེ་འཕུར་དུས་འཛུགས་གི་ཡང་མིན་ན་ཡར་ར་བྱས་བྱས། ཡར་ར་འཕུར་ཡ་བྱས། ཡར་ར་འཕུར། མར་ཡོང་དུས་མར་འཕུར་ཡ་བྱས། འདི་བྱས་ནས་ཕྱོགས་གཅིག་ལ་འཕུར་དགོས་གི། གལ་ཏེ་ཡང་སྒང་ལ་སྒང་མར་འཕུར་ཡ་ན་སྒང་ནས་མར་འདི་བྱས་ནས་འཕུར་ཡ་བྱས། ད་སྟབས་བདེ་ཤོས་དེ་ད་ག་རང་བྱས་ནས་འདི་ཡར་འཕུར་བཞག་ན་ཡག་ཤོས་ཡོང་གི་རེད། འདི་བྱས་ནས་ཡར་འཕུར་ཟེར་ན། འདིར་ནི་གི་ད་དགོང་དག་རྟག་པར་འདི་ལ་ད་མང་ཉུང་ཁྱད་པར་ཡོད་མ་རེད། བྱུང་ན་ཉུང་མཐའ་ཡང་36་རེ་བྱེད་ཐུབ་ན་ཡག་པོ་ཡོད་རེད། འདི་བྱས་ནས་འདི་བྱས་ནས་ཡག་པོ་འཕུར་ཐུབ་པ་ཡིན་ན་ཡར་ཤུགས་རྒྱབ། མར་ཤུགས་མི་དགོས་བྱས། དེ་ནང་བཞིན་གྱི་རྐང་པ་གཡོན་པ་ལ་ད་ག་རང་འཕུར་འཕུར་བཏང་ཡ་གཅིག་བྱས། དེ་ནས་དེ་ནང་བཞིན་གྱི་རྐང་པ་གི་ལུས་རྩལ་གསུམ་པ་དེ་ཚོ་གི་འདི་རེད། ང་ཚོས་འདི་ནི་དགོང་དག་ཉལ་དུས་ར་རྐང་པ་གཉིས་ཀ་འདི་བྱས་ནས་གདོང་དགོས་ཀྱི་ཡོད་རེད། རྐང་མགོ་དེ་ཚོ་གི་ཁུ་ཚུར་ལྷོད་རྐྱང་བྱས་ནས་ད་ཅི་ཁུ་ཚུར་ལྷོད་རྐྱང་བྱས་ཡིན་པ། འོ་དེ་ནང་བཞིན་བྱས་ནས་འདི་བྱས་ནས་གདོང་དགོས་ཀྱི་ཡོད་རེད། འདི་བྱས་ནས་གདོང་ཐུབ་པ་ཡིན་ན། འདི་ད་ཅི་ཞུ་ཡ་ནང་བཞིན་གྱི་དོན་ལྔ་སྣོད་དྲུག་དང་འབྲེལ་བ་གཟུགས་པོ་གི་གནས་སོ་སོ་དང་འབྲེལ་བའི་གནས་ལ་ཕོག་ཐུག་བྱས་ཡ་ཡིན་ན། དེའི་རྒྱུད་ནས་རང་གི་ང་ཚོ་གཟུགས་པོ་གི་རྩ་ལམ་སོགས་ནས་དོན་ལྔ་སྣོད་དྲུག་གི་བྱེད་ལས་དང་། དེ་ནས་གཟུགས་ཡན་ལག་ཉམས་པ་ལ་སོགས་པ་གི་དེ་འདྲའི་བྱ་བ་བྱེད་ཐུབ་ཀྱི་རེད། དེ་འདྲའི་ཕན་ཐོགས་རྒྱ་ཆེན་པོ་ཡོད་རེད། འོ་དེ་འདྲའི་གཅིག་བྱས། འོ་དེ་བྱས་ནས་འདི་གདོང་སྐོར་འདི་ནི་ཐེངས་མ་100་ཡར་མར་དེ་གདོང་ཐུབ་ན་དཔེ་ཡག་པོ་ཡོད་རེད། དགོང་དག་ཉལ་ཁ་ཉལ་ཁ་དེ་འདྲའི་གདོང་བ་ཡིན་ན་གཉིད་ཡག་པོ་ཁུག་ཡ་ལ་སོགས་པ་གི་དེ་འདྲའི་ཕན་ཡོན་མང་པོ་ཡོད་རེད། འོ་ཡ་དེ་བྱས།